རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་དུག་རྫས་དཔྱད་རིག་ཉམས་ཞིབ་པ་བསྟན་ཆོས་འཕེལ་ཡིན། ཏོག་དབྱིབས་གཉན་རིམས་ཀྱི་ན་ཚ་དེ་ནི་ས་ཆ་མང་པོ་ཞིག་ལ་ཁྱབ་ཡོང་དུས་ཙམ་པ། ཨ་ནི་དེ་དང་འབྲེལ་བའི་ཨ་ནི་ན་ཚ་གཞན་པ་དེ་འདྲ་གསར་པ་དེ་འདྲ་མང་པོ་ཅིག་ནི་མཉམ་དུ་སླེབས་ཀྱི་ཡོད་རེད། ད་དཔེ་མཚོན་ད་ལྟ་ཧམ་བུ་གི་ན་ཚ་མང་པོ་ཅིག་རྒྱ་གར་ནང་ལོགས་ལ་ད་ལྟ་སླེབས་ཀྱི་ཡོད་རེད། དེའི་ནང་ལོགས་ནས་དང་ཤོས་དེ་ཨ་ནི་Black Fungus ལབ་ཡ་ཅིག་སླེབས་ཀྱི་ཡོད་རེད། Black Fungus ཟེར་བ་རེད་ཟེར་ན་དེ་ཧམ་བུ་ནག་པོ་ཟེར་རོ། ད་དེ་གི་བཟོ་མཁན་གྱི་ཨ་ནི་ཧམ་བུ་དེ་གི་མིང་ག་རེ་ཟེར་ན། Mucormycetes ལབ་ཡ་དེ་རེད། ཨ་ནི་སྤྱིར་བཏང་གི་ཧམ་བུ་འདྲ་བོ་བྱས་ན་ཧམ་བུ་དེ་ག་འདྲ་འདྲ་བོ་ཞིག་ཡོད་རེད་ཟེར་ན། དེ་སྤྱིར་བཏང་གི་ང་ཚོའི་གི་ས་ཁ་ཤས་ཁ་ལག་རུལ་བསྡད་མཁན་འདྲ་དེ་འདྲ་འདྲ་བོ་ལྟ་བུ་ད། ཨ་ནི་ཅ་ལག་ཅིག་ག་རེ་ཅིག་ཚལ་སོགས་པ་དང་ཤིང་ཏོག་སོགས་པ་དང་དེ་འདྲའི་རུལ་བསྡད་མཁན་དེ་འདྲ་ཅིག་འདུག་དེ་འདྲའི་ལ་ནི་ཁོ་འདི་སྒང་ལ་ནི་རྩྭ་འདྲ་བོ་ཅིག་མང་པོ་ཅིག་སྐྱེ་ལི་རེད། རྩྭ་སོགས་རོ་དེ་འདྲ་དེ་འདྲའི་ཅིག་ལ་ནི་ཕང་གས་བྱས། དེ་ནང་བཞིན་ད་དུང་ང་ཚོའི་གི་ནི་ཧམ་བུ་ག་རེ་ཟ་འདི་བཞའ་ཚན་མང་པོ་ཡོད་ས་ཁང་པ་དེ་འདྲ་འདུག་དེ་འདྲའི་གི་ནི་ཟུར་དེ་འདྲ་ལ་རྩྭ་སོགས་རོ་དེ་འདྲ་སྐྱེ་འདུག་དེ་ཚོ་ལ་ཧམ་བུ་བྱས། དེ་ནང་བཞིན་ད་ལྟ་ང་ཚོའི་གི་ཟ་ཡས་ཀྱི་ཤ་མོང་བརྗོད་ར་འདི་ཅིག་ཧམ་བུ་གི་རིགས་ཅིག་རེད། ཡིན་ནའི་ཤ་མོང་འདི་ཡང་ང་ཚོའི་གི་ཟ་ན་འདི་ང་ཚོ་ལ་བཅུད་འདྲ་བོ་ཅིག་རེད། ཁ་ལག་འདྲ་བོ་ཅིག་ཆགས་ཀྱི་རེད། བྱས་ཙང་འདི་གནོད་སྐྱོན་དེ་འདྲ་གང་ཡང་ཡོད་མ་རེད། ད་ད་ལྟའི་ཆ་ནས་ནི་འདི་Black Fungus ཟེར་འདི་གི་ཧམ་བུ་ནག་པོ་ཟེར་འདི་གི་རྒྱ་གར་ནང་ལོགས་ལ་ད་ཅིག་ག་ཚོད་མི་12000་ཙམ་ཅིག་ལ་ནི་ཁོ་རང་ཚོ་ད་ནད་ཡམས་འདི་ཕོག་ཚར་ཤག་དེ་ནང་བཞིན་ད་འདི་གི་མང་ཆེ་ག་པར་མངའ་སྡེ་ག་པར་ཆགས་འདུག་ལབ་ན་གུ་ཇ་རཱཏ་མངའ་སྡེ་བྱས། དེ་ནང་བཞིན་མ་ཧཱ་རཱཤ་ཊྲ་བྱས། ཨན་དྷྲ་པྲ་དེཤ། དེ་ནང་བཞིན་ལྡི་ལི། ཁོ་རང་ཚོ་ད་མང་ཆེ་དེ་གནས་ཚུལ་དེ་ཀེ་སིས་མང་ཆེ་ཁོ་རང་ཚོ་ལ་འདུག་དེ་ནང་བཞིན་ད་མངའ་སྡེ་མང་པོ་ཅིག་ལ་ད་དེ་མང་པོ་ཅིག་དེ་ན་ཚ་དེ་སླེབས་ཡོད་དུས་ཙམ་པ་ཁོ་རང་ཚོ་གི་ད་དབུས་གཞུང་གིས་ནི་འདི་གི་Black Fungus ཟེར་དེ་epidemic ལབ་ནས་ན་ཚ་དེ་ལ་བཏགས་ཤག་རེད་བ། ད་སྤྱིར་བཏང་གི་མི་ནས་མི་ལ་འགོས་ཡས་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། འདི་སྤྱིར་བཏང་གི་ང་ཚོས་གི་ད་དེ་ཟེར་གི་རེད་བ། ཁོ་རང་གི་ད་སི་པོར་སི་ཡོད་ར། ཕང་གས་ཁོ་རང་གི་ད་སི་པོར་སི་ཡོད་ར། ཧམ་བུ་ཁོ་རང་གི་སི་པོར་སི་ཟེར་ནས་ད་འབྲུ་འདྲ་བོ་ཅིག་ཡོད་རེད། འདི་ཡང་པོ་ཞེ་པོ་ཅིག་ཡོད་རེད། འདི་ཡང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་རླུང་དེ་འདྲ་རྒྱག་དུས་ཙམ་པ་འདི་རླུང་གིས་འཁྱེར་ནས་འགྲོ་གི་རེད། འདི་རླུང་འདི་འཁྱེར་ནས་འགྲོ་དུས་ཙམ་པ་ནི་ས་ཆ་ག་བ་ག་ས་ལ་ཁོ་གིས་འགྲོ་གི་རེད། འདི་འགྲོ་དུས་ཙམ་པ་ནི་ང་ཚོའི་གི་གཟུགས་པོའི་གི་ཤ་སོགས་པ་དང་སྣ་ཁུག་སོགས་པ་དང་ཁ་སོགས་པ་དང་མིག་སོགས་པ་དང་དེ་འདྲའི་ལ་ནི་སྦྱར་ནས་ནི་ཁོ་གིས་ད་གནོད་སྐྱོན་བཏང་ཡ་སོགས་པ་ད་དེ་འདྲའི་བྱེད་ཀྱི་འདུག་རོ། ད་ཁོ་རང་གི་ད་ལྟའི་གི་ད་སིམ་ཊམ་ཟེར་ནས་ད་ནད་ཡམས་འདི་གི་ད་རྟགས་མཚན་ག་རེ་ག་རེ་སྟོན་གྱི་ཡོད་ཟེར་ན། དཔེ་མཚོན་བྱས་ན་དང་པོ་དེ་ནི་སྣ་ཁུང་ལ་འཛུལ་བ་རེད་ཟེར་སྣ་ཁུང་འགག་ཡ་སོགས་པ་དང་། དེ་ནང་བཞིན་ཁྲག་སྐམ་མ་བཅུག་བྱས་ཁྲག་བྷི་ལི་ཌིང་དེ་འདྲ་བྱེད་ཡ་སོགས་པ་དང་། དེ་ནང་བཞིན་ནི་སྣ་ཁུང་ལ་ཡང་ཁ་ཤས་ཡང་སྣ་ཆུ་མང་པོ་བཟོ་རོགས་དང་སྣབས་དུག་སོགས་པ་དེ་འདྲ་ཐོན་ཡ་ཅིག་བྱེད། ཁ་ཤས་གདོང་པ་ལ་དེ་འདྲའི་སོགས་ལ་སྦྱར་རོགས་ཟེར་ན་ཁོ་ལ་ཟུག་རྒྱག་ཡ་བྱེད། དེ་ནང་བཞིན་ནི་ཤ་ལ་སྦྱར་རོགས་ན་སྐྲངས་ཡ་སོགས་པ་དང་། དེ་ནང་བཞིན་ནི་ཚོར་བ་མེད་པའི་ནི་ནམ་ནེས་ལབ་དང་དེ་འདྲའི་འདྲ་བོ་བྱེད། ཨ་ནི་མིག་ལ་འཛུལ་ཏེ་ཟེར་ན་མིག་གིས་མ་མཐོང་བ་བཟོ་ཡ་སོགས་པ་དང་། མིག་ལོང་ཅོག་བཟོ་ཡ་སོགས་པ་དང་དེ་འདྲའི་འདྲ་བོ་བྱེད་དེ་ན་ཚ་དེ་གིས་འདྲའི་འདྲ་བོ་ཅིག་བྱེད་ཀྱི་འདུག་ནག་པོ་དེ་གཅིག་པུ་མིན་པའི་ད་ལྟ་ཆ་ནས་ཧམ་བུ་དཀར་པོ་ཟེར་ཅིག་འདུག White Fungus ཟེར་ཅིག་འདི་ཅིག་ན་ཚ་ན་ད་ལྟ་མང་པོ་ཅིག་ཁྱབ་སླེབས་འདུག་རྒྱ་གར་ནང་ལ་མང་པོ་ཅིག་ཁྱབ་སླེབས་འདུག་ད་འདི་ད་ལྟའི་ཆ་ནས་ནི་ཁོ་རང་གི་ད་འདི་གི་མི་40་50་ལྷག་ཞིག་ནི་རྒྱ་གར་ནང་ལོགས་ལ་འདི་གི་ནད་ཡམས་འདི་ཕོག་ཚར་ཤག་ད་འདི་White Fungus ཟེར་འདི་ཨ་ནི་Black Fungus ལས་ཚབས་ཆེ་ཅིག་བརྩིས་འདུག་ཁོ་གི་གནོད་སྐྱོན་སོགས་པ་ད་འདི་མང་བ་བཏང་གི་འདུག་ལབ་ཀྱི་འདུག་དེ་ནང་བཞིན་ཁོ་རང་གི་ད་འདི་གི་ཕང་གས་འདི་གི་བཟོ་མཁན་གྱི་ད་མིང་འདི་ག་རེ་རེད་ཟེར་བ་འདྲ་བོ་བྱས་ན་ཧམ་བུ་འདི་མིང་ལ་ཀན་ཌི་ཌ་ཟེར་ཅིག་གི་མིང་འདི་ཁོ་རང་རེད། འདི་སྤྱིར་བཏང་འདི་མིང་གི་ཧམ་བུ་འདི་དཀར་པོ་ཟེར་ནས་ཐོབ་དགོས་རྒྱུ་མཚན་ག་ཅི་ནས། གལ་སྲིད་ང་ཚོ་ད་འདི་ཁ་གི་ནང་ལོགས་གལ་སྲིད་བརྒྱུད་ནས་འཛུལ་བ་འདྲ་བོ་བྱས་ན་འདི་གི་ལྕེ་ལེ་དང་ཁ་གི་ནང་ལོགས་ཀྱི་གཡས་གཡོན་སོགས་པ་འདི་ཚོ་གང་ཚ་ཨ་ནི་ཁོ་རང་གི་ཚོན་མདོག་དཀར་པོ་འགྱུར་གྱི་འདུག་ཁོ་རང་གི་འདི་འདི་འགྱུར་དུས་ཙམ་པ་ཁོ་རང་ལ་མིང་འདི་ནི་White Fungus ཟེར་ནས་ཧམ་བུ་དཀར་པོ་ཟེར་ནས་མིང་འདི་ཐོབ་ཤག་ད་དེ་ནད་ཡམས་འདི་ན་བ་འདྲ་བོ་བྱས་ན་ང་ཚོའི་གཟུགས་པོའི་ནང་ད་སིམ་ཊམ་ཟེར་ནས་ད་ང་ཚོ་ན་ཡ་ག་རེ་ག་རེ་ན་གི་རེད་ཟེར་ཞུ་ར། དེ་དང་པོ་དེ་ང་ཚོ་གློ་རྒྱག་ཡ་སོགས་པ་དང་ཚ་བ་འབར་ཡ་སོགས་པ་དང་གྲོད་ཁོག་བཤལ་བྱས། དེ་ནང་བཞིན་ནི་dark spot ཟེར་ནས་དེ་ནག་པོ་ནག་པོ་ཤ་སྒང་ལ་དེ་འདྲའི་དེ་འདྲའི་སྐྱེ་ཡ་སོགས་པ་དང་། དེ་ནང་བཞིན་ནི་ང་ཚོའི་གི་ད་ཨོག་སི་ཇན་ཟེར་སྲོག་རླུང་བྱོས་ར་དེ་གི་ཉུང་ལ་བཏང་ཡ་སོགས་གཟུགས་པོའི་ནང་ཉུང་ལ་བཏང་ཡ་བྱས། ཨ་ནི་white patches ཟེར་ར་དཀར་པོ་དཀར་པོ་སོགས་ལ་རྡོག་རྡོག་རྡོག་དེ་འདྲའི་གཟུགས་པོའི་སྒང་ལ་ཤ་སྒང་ལ་དེ་འདྲའི་ཕོག་ཡ་སོགས་པ་དང་། དེ་འདྲའི་གི་ནི་ཁོ་རང་གི་དེ་གི་གནོད་སྐྱོན་དེ་འདྲ་སོགས་པ་བྱེད་ཀྱི་འདུག་ད་ཧམ་བུ་ནག་པོ་བྱས། ཨ་ནི་ཧམ་བུ་དཀར་པོ་བྱས། ད་ད་ལྟ་ཡང་ཧམ་བུ་གསར་པ་ཅིག་སླེབས་ཡོད་རེད། ཁོ་རང་གི་ད་ཚོན་མདོག་མི་འདྲ་བ་གཞན་པ་ཅིག་ཧམ་བུ་སེར་པོ་ཟེར་ནས་yellow fungus ལབ་ཅིག་སླེབས་ཡོད་རེད། ད་དེ་yellow fungus ལབ་ཡ་དེ་ག་རེ་འདྲ་བོ་ཞེ་ན། ཁོ་རང་གི་ཚོན་མདོག་ནག་པོ་དེ་ལས་དཀར་པོ་དེ་ལས་ད་ཁོ་རང་གི་ད་གནོད་སྐྱོན་མང་ཤོས་གཏོང་མཁན་བརྗོད་ར་འདི་ཁོ་རང་yellow དེ་རེད་ཤག་སེར་པོ་དེ་རེད་ཤག་དེའི་རྗེས་ལ་ནི་དཀར་པོ་དེ་བྱས། ཨ་ནི་ནག་པོ་དེ་ཉུང་ཤོས་རེད་ཤག་ད་ཡིན་ནའི་འདི་གི་ད་ལྟའི་ཆ་ནས་ད་འདི་གི་yellow fungus དེ་ལ་ག་རེ་མིང་གཞན་པ་ཅིག་ག་རེ་ཟེར་ན་Mucor septic ཟེར་ནས་ཅིག་ཁོ་རང་གི་མིང་བཏགས་ཤག་དེ་ནང་བཞིན་ད་དེ་ དེ་ཚོ་གསུམ་ནས་ཁོ་རང་ཚོ་ད་ཁ་འབུ་གི་ད་ལྟ་རིགས་གསུམ་ཅིག་འདུག་བ། འདིའི་ནང་ལོགས་ནས་གནོད་སྐྱོན་གཏོར་བཤིག་མང་ཤོས་བཏང་མཁན་དེ་ཞེད་སྣང་ཚ་ཤོས་དེ་ག་རེ་ཟེར་ན་ཡེ་ལོ་དེ་ཚོན་མདོག་སེར་པོ་དེ་རེད་ཤག་ད་ད་ལྟའི་ཆ་ནས་ནི་འདི་གི་གནས་ཚུལ་དེ་འདྲས་ཏེ་དེ་མི་ནད་ཡམས་ཕོག་བསྡད་རྒྱུ་དེ་འདྲས་གྷ་ཛི་ཨ་བཱད་ཟེར་ནས་ཨུ་ཏར་པར་དེཤ་གི་མངའ་སྡེ་ནང་ལ་ཨ་ནི་དེ་འདྲས་ཁ་ཤས་ཅིག་ལ་མི་ཁ་ཤས་ཅིག་ལ་འདི་ཕོག་ཤག་ཨ་ནི་འདི་སེར་པོ་འདི་ཨ་ནི་ག་རེ་ཟ་འདི་དཀར་པོ་འདི་ལ་ནག་པོ་འདི་ལས་སེར་པོ་འདི་ག་རེ་བྱེད་དུས་ནང་ལོགས་ཀྱི་གཟུགས་པོའི་ནང་ལོགས་ལ་འཛུལ་ནས་གཏོར་བཤིག་འདི་མང་བ་བཏང་གི་འདུག་འདི་བྱས་ཙང་ནི་ཁོ་རང་འདི་ན་ཚ་འདི་ནི་ཚབས་ཆེ་ཅིག་དང་ཞེད་སྣང་ཚ་ཅིག་བརྩི་གི་འདུག་འདི་འདྲ་བོ་ཅིག་གལ་སྲིད་གཟུགས་པོ་ལ་ཕོག་པ་འདྲ་བོ་བྱས་ན་ང་ཚོ་གི་དབང་པོ་ཅིག་ལ་ཕོག་པ་འདྲ་བོ་བྱས་ན་འདི་དབང་པོ་འདི་མེད་པ་བཟོ་གི་འདུག་བས་འཕྲོ་བརླག་བཏང་གི་འདུག་ཨོར་གན་ཧྥེ་ལི་ཡར་ཟེར་གི་རེད་བ། འདི་ནང་བཞིན་ནི་ཁོ་རང་གི་ད་འདི་རེད་ཕྲ་ཕུང་འདི་འདྲ་ལ་ཚོར་བ་ཟེར་ན་སེལ་ཌེཐ་ཟེར་གི་རེད་བ། ནེ་ཀྲོ་སིས་ཟེར་ནས་ཁོ་རང་གི་འདི་ཕྲ་ཕུང་འདི་མེད་པ་བཟོ་གི་འདུག་ཕྲ་ཕུང་འདི་བསད་ཀྱི་འདུག་ད་ཁོ་རང་ལ་སིམ་ཊམ་ཟེར་ནས་ག་རེ་ཡོད་འགྲོ་ཞེ་ན་དང་པོ་དེ་ལི་ཐར་ཇི་རེད་ཤག་རེད་བ། ད་མི་འདས་གྲོངས་སོང་ཡ་ཚོགས་པ་ད་འདི་ནང་བཞིན་ནི་ཁོ་རང་གི་ད་གྲོད་ཁོག་རྦད་དེ་ཨེ་པེ་ཊའིཊ་བརླག་ཡ་སོགས་པ་ད་ཁ་ལག་ཟས་བཅུད་དེ་ཚོ་བཅུད་མ་འཇུ་ཡ་སོགས་པ་ད་འདི་ནང་བཞིན་ཁ་ལག་གྲོད་ཁོག་མ་ལྟོགས་ཡ་སོགས་པ་འདི་འདྲའི་འདུག་འདི་ནང་བཞིན་ང་ཚོས་ཀྱི་ད་གཟུགས་པོའི་གི་ལྗིད་ཚད་ཅིག་ར་འདི་ཉུང་རུ་བཏང་གི་འདུག་འདི་ནང་བཞིན་ད་མིག་ཅིག་ཡོད་ར་འདི་གི་རྦད་ཁོ་ར་སང་ཁེན་ཨའི་ཟེར་གི་འདུག་རྦད་མིག་རྦད་ཆུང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 ་ཆགས་ཡ་སོགས་པ་ད་འདི་འདྲའི་འདུག་ཅིག་རེད་ཤག་ན་ཚ་འདི། ད་ཧམ་བུ་འདི་ག་པར་ཡོད་རེད་ཟེར་ཅིག་ཡོད་རེད་བ། འདི་སྤྱིར་བཏང་གི་ཧམ་བུ་འདི་ག་པར་འདུག་ཟེར་ན་འདི་ཚོ་ག་པར་གནས་ཀྱི་འདུག་ཟེར་བ་འདྲ་བོ་བྱས་ན་ཁོ་རང་བཞའ་ཚན་ག་པར་ཡོད་པ་འདི་ཧིའུ་མི་ཌི་ཊི་ཟེར་གྱི་རེད་བ། འདི་ག་པར་ཡོད་པ་འདྲ་བོ་བྱས་ན་ཁོ་རང་གི་དེ་ལ་གནས་ཀྱི་འདུག་ད་དཔེ་ན་སའི་སྒང་ལ་འདུག་དཔེ་ཁ་ཤས་ས་ཆ་ཁ་ཤས་སའི་ཁ་ཤས་སྒང་ལ་དེ་འདྲ་འདི་ཅ་ལག་དངོས་པོ་སོགས་དེ་འདྲའི་ཤིང་ཏོག་སོགས་པ་དང་དེ་ནང་བཞིན་རྩི་ཤིང་དེ་འདྲ་དང་དེ་ནང་བཞིན་ལོ་མ་དང་ནི་ཚལ་སོགས་པ་དང་དེ་འདྲའི་རུས་སྐྱོགས་དེ་འདྲ་ཡོད་རེད་བ། དེ་འདྲའི་སྒང་ལ་ནི་ཁོ་རང་གནས་ཀྱི་འདུག་འདི་ནང་བཞིན་ནི་ང་ཚོའི་གི་ད་བ་ཕྱུགས་སོགས་པ་དང་སེམས་ཅན་གྱི་བཙོག་པ་སོགས་པ་དང་ཅོག་དེ་འདྲ་ཡོད་རེད་བ། དེ་འདྲའི་སྒང་ལ་གནས་ཀྱི་འདུག་འདི་མ་གཞི་ནི་ད་འདོད་ཀྱི་ཁང་པའི་ནང་ལ་ཡིན་པ་འདྲ་བོ་བྱས་ན་ཁོ་རང་གི་ད་བཞའ་ཚན་མང་པོ་ཡོད་ས་ས་ཆ་དེ་འདྲ་ལ་ནི་རྩྭ་སོགས་པ་དེ་འདྲའི་སྒང་ལ་སྐྱེ་གི་འདུག་དེ་འདྲའི་སྒང་ལ་འདུག་དེ་ནང་བཞིན་ནི་ད་ན་ཚ་ན་མཁན་ན་ཚ་ན་ས་དེ་འདྲའི་སྨན་ཁང་སོགས་པ་དེ་འདྲའི་ཁ་ཤས་ཅིག་ལ་འདུག་དཔེར་ན་ཆ་བཞག་ན་ད་ལྟ་ཨོག་སི་ཇན་མཱསྐ་ཟེར་གྱི་རེད་བ། ཨོག་སི་ཇན་མཱསྐ་ཡིན་དུས་ཙམ་པ་དེའི་སྒང་ལ་བཞའ་ཚན་མང་པོ་ཅིག་འཁོར་གྱི་འདུག་ག་ཅི་ན་དེ་ལ་ང་ཚོ་གི་འདི་ཁ་སྒང་ལ་གོན་དུས་ཙམ་པ་ཨོག་སི་ཇན་མཱསྐ་ཟེར་འདི་གིས་ནི་བཞའ་ཚན་མང་པོ་ཞིག་འཁོར་དུས་ཙམ་པ་འདི་སྒང་ལ་ཁ་ཤས་སི་པོར་ཟེར་འདུག་འདི་སྒང་ཅང་ཁོ་རང་འདི་སྐྱེ་ལེགས་འདུག་འདི་ང་ཚོའི་དབུགས་བཏང་དུས་ཙམ་པ་ཡང་ནང་ལོགས་འཛུལ་ཡས་སོགས་པ་ད་དེ་འདྲས་བྱུང་གི་འདུག་འདི་ནང་བཞིན་ནི་ཨོག་སི་ཇན་གྱི་སི་ལིན་ཌར་སོགས་པ་དེ་འདྲས་འདུག་དེ་འདྲས་ལྕགས་བཟོ་རྒྱུ་དེ་འདྲས་དེ་འདྲས་ཀྱི་སྒང་ལ་ནི་ཁོ་རང་འདི་མང་ཆེ་གྲང་མོ་ཡོད་དུས་ཙམ་པ་ཁོ་གི་བཞའ་ཚན་དེ་འདྲས་འདི་སྒང་ལ་བཞའ་ཚན་དེ་འདྲས་ལྕགས་ཀྱི་ཕྱི་ལོགས་ཀྱི་བཞའ་ཚན་དེ་འདྲས་འཁོར་འདི་སྒང་ལ་ནི་འདི་གིས་ནི་ང་ཚོའི་གཟུགས་པོ་ནང་འཛུལ་ཡས་སོགས་པ་དེ་འདྲས་འདུག་དེ་ནང་བཞིན་ནི་ད་འདོད་ཀྱི་ནི་ཆུ་དེ་འདྲས་ཁ་ཤས་གཙང་མ་མེད་སྐྱོ་སོགས་པ་དེ་འདྲས་བཏུང་བ་ཡིན་ན་དེ་གཟུགས་པོའི་ནང་ལ་འཛུལ་གྱི་འདུག་དེ་ནང་བཞིན་ནི་གཟུགས་པོའི་ནང་ལ་ད་དེ་འདྲ་འདི་གི་ལྕགས་ཐག་སོགས་པ་དེ་འདྲས་ཡོད་རེད་བ། བེད་ཤིཊ་ཟེར་གྱི་རེད་བ། དེ་འདྲའི་འདྲ་བོ་ཞིག་ལ་ནི་ཁ་ཤས་བཙོག་པོ་ཡོད་དུས་ཙམ་པ་གཙང་མ་རིམ་པས་རིམ་པས་བྱས་ནས་མ་འཁྲུད་སོགས་པ་དེ་འདྲའི་འདྲ་བོ་བྱས་པ་འདྲ་བོ་བྱས་ན་དེ་འདྲའི་སྒང་ལ་ནི་འདི་ཧམ་བུ་དེ་ནི་འདི་སྒང་ལ་འཚར་གྱི་འདུག་ད་ད་ལྟ་ཧམ་བུ་དེ་གི་ན་ཚ་དེ་གི་ད་སུ་སུ་ལ་ཉེན་ཁ་ཆེ་ཤོས་ཆགས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། དང་པོ་དེ་ནི་འདི་མི་ཁ་ཤས་ཅིག་ལ་ནི་ཁོ་རང་ཚོ་ན་ཚ་དེ་ནི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དཔེར་ན་བྱས་ན་དང་པོ་དེ་ནི་ཌའི་བེ་ཊིག་པེ་ཤེན་ཊི་ཟེར་བ་གཅིན་སྙི་གི་ན་ཚ་ཡོད་རྒྱུ་དེ་ཚོ་ཡོད་ར། གཅིན་སྙི་ན་ཚ་ཡོད་རྒྱུ་དེ་ཙམ་པ་ཁ་ཤས་ར་གཟུགས་པོའི་ནང་ལོགས་ལ་ཁྲག་རྩ་ནང་ལོགས་ལ་ང་ཚོ་གི་ད་གུལ་ཀོ་སི་ཟེར་བ་འདི་ནི་གཟུགས་པོའི་ནང་གི་ད་ཕྲ་ཕུང་དེ་འདྲ་ལ་ཕར་བཏང་མ་ཐུབ་དུས་ཙམ་པ་ཁོ་རང་ནང་ལོགས་ལ་ལྷག་འདི་ཟས་བཅུད་དེ་གང་ཚ་དེ་ཟས་བཅུད་འགྲོ་ཆགས་ཀྱི་རེད། འདི་ཟས་བཅུད་དེ་གང་ཚ་ནི་ཁོ་རང་གི་ད་དེ་ཧམ་བུ་དེ་ཧྥང་གས་ཟེར་བ་དེ་ཁོ་རང་གི་ཟ་བཞག་འདུག་ཁོ་རང་གི་འཕེལ་སོགས་པ་ད་དེ་འདྲ་བྱེད་ཀྱི་འདུག་དེ་ནང་བཞིན་ནི་ལིམ་ཕོ་མ་ཟེར་རེད། ད་ལིམ་ནོཌ་གི་འབྲས་ནད་ཡོད་ར། ཀེན་སར་ལིམ་ནོཌ་གི་ཀེན་སར་ལ་ལིམ་ཕོ་མ་ཟེར་རེད། ལིམ་ནོཌ་ག་ཅེ་ནི་འབྲས་ནད་དེ་འདྲ་ཡོད་ར། དེ་ཡིན་དུས་ཙམ་པ་ལིམ་ནོཌ་གལ་སྲིད་ལིམ་ཕོ་མ་ན་ཚ་དེ་ཡིན་པ་འདྲ་བོ་བྱས་ན་ཁོ་རང་གི་ད་ལུས་ཟུངས་ཕྲ་ཕུང་དེ་འདྲ་ཡོད་ར། ཨི་མིའུན་སེལ་དེ་ཚོ་མང་པོ་ཅིག་བཟོས་མ་ཐུབ་ཙམ་པ་ང་ཚོའི་གི་ད་གཟུགས་པོ་གི་སྲུང་སྐྱོབ་བྱེད་དེ་རང་བཞིན་མེད་ཉུང་ར་ད་མ་ཉུང་འགྲོ་ར། འོ་འདི་ཡིན་དུས་ཙམ་པ་ནི་ཁོ་རང་གི་ན་ཚ་དེ་མང་ང་འཕེལ་གྱི་འདུག་དེ་ནང་བཞིན་ནི་ཨོར་གན་ཊེན་སི་པི་ལན་ཊི་པེ་ཤེན་ཊི་དེ་འདྲ་ཡོད་ར། དཔེར་ན་བྱས་ན་ད་དབང་པོ་དེ་འདྲ་ཕར་ཚུར་སྤྲོ་འཛུགས་བྱེད་རྒྱུ་དེ་འདྲ་ཡོད་ར། སྤྲོ་འཛུགས་བྱེད་རྒྱུ་དེ་ཚོའི་འདྲ་བོ་ཅིག་ལ་ནི་ཁོ་རང་བྱེད་དུས་ཙམ་པ་ནི་ཁོ་རང་གི་ད་སྨན་དེ་འདྲ་མང་པོ་ཞིག་ཟ་གི་རེད། མ་ང་ཚོ་ལུས་ཟུངས་ཕྲ་ཕུང་དེ་ཚོ་མར་ཉུང་རུ་བཏང་ཡ་ཆེད་དུ་དེ་ཟ་ནས་ནི་ཁོ་རང་གི་ད་ན་ཚ་དེ་ནི་ཧམ་བུ་དེ་མང་ང་འཕེལ་སོགས་པ་ད་དེ་ནང་བཞིན་ནི་གཟུགས་པོའི་ནང་ལོགས་ལ་ལྕགས་རིགས་ཅིག་ཡོད་ར། ཨ་ཡོན་ལབ་རེད། ཨ་ཡོན་གྱི་ཨོ་ཝར་ལོཌ་ཆགས་དུས་ཙམ་པ་མང་པོ་ཞེ་པོ་ཅིག་གཟུགས་པོའི་ནང་ཁྲག་ནང་ལོགས་ཡོད་དུས་ཙམ་པ་ཁ་ཅིག་རེད། དེ་གི་རེཌ་བླཌ་སེལ་ཟེར་གྱི་འདུག་བ། འདིའི་ནང་ལོགས་ཡོད་དུས་ཙམ་པ་ཁོ་རང་གི་ད་མང་པོ་ཡོད་དུས་ཙམ་པ་འདིའི་མང་པོ་ཅིག་ཨ་ཡོན་ལྕགས་འདི་མང་པོ་ཅིག་ནི་ཕ་གིའི་ཧམ་བུ་འདི་གི་ཁོ་རང་ལ་ད་ཟས་བཅུད་འདྲ་བོ་ཅིག་ནི་ཁོ་རང་གི་ཚུར་འཐེན་གྱི་འདུག་བ། དེ་འདྲའི་མང་པོ་ཡོད་རྒྱུ་ཅིག་བྱས། དེ་ནང་བཞིན་ནི་HIV་AIDS ཡིན་རྒྱུ་ནི་ཞིག་ཡིན་པ་འདྲ་བོ་ཅིག་ན་ཁོ་རང་གི་ད་ལུས་ཟུངས་ཕྲ་ཕུང་འདི་རང་བཞིན་མེད་ཉུང་བཏང་དགོས་ར་ནི་ཁོ་རང་མང་ང་འཕེལ་དགོས་རེད། དེ་ནང་བཞིན་དེ་ནང་བཞིན་ནི་ སྨན་དེ་འདྲ་ཁ་ཤས་ཡོད་རེད། དཔེར་ན་ཆ་བཞག་ན་སི་ཊི་རོའིཌ་ཚོགས་པ་དང་ཨི་མིའུ་ནོ་སབ་པྲེ་སན་སྨན་བྱས། ཨ་ནི་དེ་ནང་བཞིན་ཨེན་ཊི་ཨིན་ཕ་ལེ་མེ་ཊོ་རི་ཌྲག་སི་ཟེར་བ་དང་དེ་ཚོ་འདྲ་བོ་ཅིག་ཡིན་པ་འདྲ་བོ་བྱས་ན་ང་ཚོ་གི་ད་ལུས་ཟུངས་ཕྲ་ཕུང་དེ་འདྲ་ཏོག་ཙམ་མར་ཉུང་རུ་བཏང་ཡ་སོགས་པ་དང་བཀག་ཡ་སོགས་པ་དེ་འདྲ་བྱེད་དགོས་རེད། དེ་འདྲའི་གི་སྨན་དེ་འདྲའི་གི་ནི་ང་ཚོ་ད་འདིའི་ན་ཚ་གཟུགས་པོའི་དེ་འདྲའི་ཟ་མཁན་གྱི་མི་དེ་འདྲ་ཡོད་ར། ཁོ་རང་ཚོ་ད་ནད་པ་དེ་འདྲ་ཡོད་ར། དེ་ཚོ་གི་ནི་དེ་ཚོ་ལ་ཉེན་ཁ་ཚ་བོ་དཔེ་ཆགས་ཤག་ད་ཏོག་དབྱིབས་གཉན་རིམས་དང་ཨ་ནི་ད་ལྟ་ཧམ་བུ་གི་ན་ཚ་དེ་འདྲ་མང་པོ་གསུམ་བྱུང་ར། ཁོ་རང་གསུམ་ད་ག་རེ་འབྲེལ་བ་ཡོད་རེད་ཟེར་ཡས་བྱུང་ར། སྤྱིར་བཏང་གི་འདི་རེད་ཤག་ད་ལྟ་ཏོག་དབྱིབས་གཉན་རིམས་ན་ཚའི་གི་ད་ན་མཁན་གྱི་མི་ནད་པ་དེ་འདྲ་ཡོད་ར། དེ་ཚོ་གི་དམིགས་བསལ་གྱི་ད་དུང་འདི་ནད་པ་དེ་ཛ་དྲག་པ་དེ་ཚོ་གི་མང་པོ་ཅིག་ལ་ག་རེ་བཏང་གི་འདུག་ཟེར་ན། དེ་ལ་ཨ་ནི་ཁོ་རང་གི་ང་ཚོ་འདི་ཡོད་དུས་ན་ཚ་ན་དུས་ཙམ་པ་གཟུགས་པོའི་ནང་ལོགས་ལ་ཨ་ནི་ང་ཚོ་གི་ལུས་ཟུངས་ཕྲ་ཕུང་གི་ཨ་ནི་པྲོ་ཊིན་དེ་འདྲ་ཁ་ཤས་ཤིག་ལུས་ཀྱི་རེད། ཊི་ཀར་ཟེར་གྱི་རེད་བ། དེ་འདྲ་ཁ་ཤས་ཤིག་ལུས་ཀྱི་རེད། མིང་དེ་ལ་ག་རེ་ལབ་ན་དེ་པྲོ་ཊིན་དེ་མིང་དེ་ལ་སའི་ཊོ་ཀིན་ཟེར་ལབ་ཀྱི་རེད། འདི་སའི་ཊོ་ཀིན་ཟེར་དེ་འདི་ག་རེ་བྱེད་ཀྱི་རེད་ལབ་ན། འདི་པྲོ་ཊིན་འདི་གི་ད་གཞན་པ་བརྡ་ལན་སྤྲད་ཡ་སོགས་པ་དང་གཞན་པ་གི་ད་ལུས་ཟུངས་ཕྲ་ཕུང་དེ་འདྲ་གཞན་པ་དེ་འདྲ་ཚུར་སྐད་བཏང་ཡ་སོགས་པ་དང་དེ་འདྲས་སྐད་བཏང་གི་རེད། ད་སྤྱིར་བཏང་ཏོག་དབྱིབས་གཉན་རིམས་དེ་ན་དུས་ཙམ་པ་ག་རེ་བྱེད་ཀྱི་རེད་ཟེར་བ་འདྲ་བོ་བྱས་ན། འདི་སའི་ཊོ་ཀིན་ཟེར་དེ་འདི་གི་ཨ་ནི་མང་པོ་ཞེ་པོ་ཅིག་ལུས་ཀྱི་རེད་རོ། ང་རང་ཚོ་གི་ཕྲ་ཕུང་དེ་ནས་སེལ་ཟེར་ནས་དེ་མང་པོ་ཞེ་པོ་ཅིག་ལུས་དུས་ཙམ་པ་ཚུར་ཨ་ནི་ལུས་ཟུངས་ཕྲ་ཕུང་དེ་འདྲའི་ཨི་མིའུན་སེལ་མང་པོ་ཅིག་ཚུར་སྐད་བཏང་། འདི་སྐད་བཏང་དུས་ཙམ་པ་ནི་ང་ཚོ་གི་ད་འདི་གཉན་སྲིན་འདི་བྷའི་རས་ཟེར་ར། འདི་གཉན་སྲིན་འདི་བསད་དགོས་རེད་བ། འདི་བསད་དུས་ཙམ་པ་བསད་དེ་ག་ཅིག་རེད། ཁོ་རང་གི་རང་བཞིན་མེད་ང་རང་སོ་སོ་གི་ཨ་ནི་ཕྲ་ཕུང་དེ་འདྲ་སེལ་དེ་འདྲའི་མང་པོ་ཅིག་མཉམ་དུ་བསད་འགྲོ་བ་རེད། འདི་བསད་དུས་ཙམ་པ་ད་ང་ཚོ་གི་ད་དབང་པོ་སྐྱོན་བརྗོད་རྒྱག་ཡ་སོགས་པ་ད་དེ་འདྲའི་མང་པོ་ཅིག་བྱུང་གི་རེད། དེ་བྱུང་དུས་ཙམ་པ་ད་དེ་ན་ཚ་དེ་ཛ་དྲག་པ་གང་གལ་ཆེ་ཤོས་ཡོད་རེད། ད་དེ་ཡིན་དུས་ཙམ་པ་ནི་ང་ཚོ་གི་ད་སྨན་དེ་འདྲ་ཁ་ཤས་ཅིག་ཡོད་རེད། དཔེར་ན་བྱས་ན་སི་ཊི་རོའིཌ་ཟེར་བ་སྨན་དེ་འདྲ་དང་དེ་ནང་བཞིན་ཨི་མིའུ་ནོ་སབ་པྲེ་སན་གྱི་ཅིག་དེ་བྱས། ཨ་ནི་ཨེན་ཊི་ཨིན་ཕ་ལེ་མེ་ཊོ་རི་ཌྲག་དེ་འདྲའི་སྨན་དེ་འདྲ་ཁ་ཤས་ཅིག་ཡོད་རེད། འདི་བཏང་དུས་ཙམ་པ་ནི་དེ་ཚོ་སའི་ཊོ་ཀིན་ཟེར་དེ་གི་པྲོ་ཊིན་དེ་ཚོ་བཀག་གི་ཡོད་རེད། འདི་བཀག་དུས་ཙམ་པ་ནི་ང་ཚོ་གི་ད་འདི་བཀག་དུས་ཙམ་པ་ནི་ང་ཚོ་གི་སོ་སོའི་གི་ད་ལུས་ཟུངས་ཕྲ་ཕུང་གི་སོ་སོའི་ཕྲ་ཕུང་དེ་འདྲ་སེལ་དེ་ཚོ་ལ་ནི་གནོད་སྐྱོན་སོགས་པ་དེ་ཚོ་ཉུང་རུ་འགྲོ། དེ་ཡིན་ནའི་འདི་ཉུང་རུ་བཏང་དུས་ཙམ་པ་ག་ཅིག་ཡོད་རེད། ང་རང་ཚོ་གི་ཨི་མིའུ་ནི་ཊི་ཟེར་གྱི་རེད་བ། འདི་ལུས་ཟུངས་ཕྲ་ཕུང་འདི་གི་རང་བཞིན་མེད་པ་ཤུགས་ཀྱིས་སྲུང་སྐྱོབ་བྱེད་ཆོག་འདི་ཉུང་རུ་བཏང་བ། འདི་ཉུང་རུ་བཏང་དུས་ཙམ་པ་ཨ་ནི་ང་ཚོ་གི་ད་ནད་ཡམས་ཀྱི་ན་ཚ་གཞན་པ་བཟོ་མཁན་གྱི་ནད་འབུ་སོགས་པ་དེ་ཚོ་ང་ཚོ་གཟུགས་པོའི་ནང་འཛུལ་ལོག་ད་དཔེར་ན་ད་ལྟའི་ཆ་ནས་འདི་ནད་ཡམས་འདི་ག་རེ་ཆེན་པོ་ཅིག་ག་རེ་ཆགས་པ་ལ། ད་ལྟ་འདི་གི་ཧམ་བུ་གི་ན་ཚ་ཅིག་ཡོད་ར། འདི་ང་ཚོ་གཟུགས་པོའི་ནང་འཛུལ། ཨ་ནི་འདི་ང་གཏོར་བཤིག་སོགས་པ་ད་འདི་འདྲའི་མང་པོ་ཅིག་བཏང་ཡས་ཀྱི་བྱེད་ཀྱི་ཡོད་རེད། ད་འདི་ཧམ་བུ་གི་ན་ཚ་དེ་ང་ཚོ་ལ་ད་གཟུགས་པོ་མ་ན་ཡ་ཆེད་དུ་ང་ཚོ་གི་ད་དོགས་ཟོན་དེ་འདྲའི་ཁ་ཤས་བྱེད་དགོས་འདུག་པི་རི་ཀོ་ཤིན་ཟེར་བ་དེ་འདྲའི་ཁ་ཤས་ཅིག་བྱེད་དགོས་འདུག་དང་པོ་དེ་ནི་ང་ཚོ་གི་ད་ལུས་ཟུངས་ཕྲ་ཕུང་དེ་འདྲ་ད་སྨན་དེ་འདྲ་དེ་ཁ་ཤས་ཅིག་གིས་ནི་ལུས་ཟུངས་ཕྲ་ཕུང་ཉུང་རུ་བཏང་ཡ་སོགས་པ་དང་བཀག་པ་སོགས་པ་དེ་འདྲས་ཡོད་རེད། དེ་ཚོ་ནི་མང་པོ་ཞེ་པོ་ཅིག་མ་ཟ་ཡ་ད་དེ་འདྲས་ཀྱི་ང་ཚོ་འབད་བརྩོན་བྱེད་དགོས་འདུག་དེ་ནང་བཞིན་ནི་བཞའ་ཚན་གྱི་ས་ཆ་དེ་འདྲས་ལ་བསྡད་རྒྱུ་མི་འདུག་དེ་ནང་བཞིན་ནི་ང་ཚོ་ད་ནད་ཡམས་ཕོག་ས་གི་ད་དེ་འདྲ་ཟུར་བཀག་བཞུགས་ས་ས་ཆ་དེ་འདྲ་ཡོད་ར། དེ་ཚོ་རྒྱུན་དུ་ནས་ནི་གཙང་མ་རང་བཞིན་བཟོ་དགོས་འདུག་དེ་ནང་བཞིན་ནི་ང་ཚོ་གི་ད་ནད་ཡམས་ཕོག་དུས་ཙམ་པ་ད་དེ་ལ་འབྲེལ་བའི་ནི་དངོས་པོ་དེ་འདྲ་ཁ་ཤས་ཡོད་ར། དཔེར་ན་བྱས་ན་ཨོག་སི་ཇན་སི་ལིན་ཌར་སོགས་པ་དང་ཨོག་སི་ཇན་ཀོན་སེན་ཊི་རེ་ཊར་དང་སི་ལིན་ཌར་འདི་མཱ་སི་སོགས་པ་དང་དེ་འདྲའི་ཅ་ལག་དེ་འདྲ་མང་པོ་ཡོད་ར། དེ་ཚོ་རྒྱུན་དུ་ནས་གཙང་མ་ཅིག་ཕྱིས་ནས་ནི་བཟོ་དགོས་དེ་གལ་ཆེན་པོ་རེད་ཤག་དེ་ནང་བཞིན་ནི་ཨ་ནི་ཆུ་དེ་ཁ་ཤས་ཆུ་བརྒྱུད་ནས་སླེབས་ཀྱི་འདུག་དེ་ཡིན་དུས་ཙམ་པ་ཆུ་དེ་གཙང་མ་གཙང་མ་ཅིག་ཡིན་གཅིག་མིན་གཅིག་ཆུ་གཙང་མ་ཅིག་བཏུང་དགོས་དེ་ངེས་པར་དུ་གལ་ཆེན་པོ་རེད་ཤག་དེ་ནང་བཞིན་ཨ་ནི་མལ་གདན་དེ་འདྲ་ཡོད་ར། བེཌ་ཤིཊ་ཟེར་ཡོད་ར། དེ་ཚོ་རང་བཞིན་མེད་གཙང་མ་ཞེ་པོ་ཅིག་བཟོ་དགོས་དེ་ཉིན་ལྟར་བཟོ་དགོས་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་དེ་འདྲས་བྱེད་དགོས་འདྲ་བོ་བྱས་ན་ཨ་ནི་ཁྱེད་རང་ལ་ད་འདི་ཧམ་བུ་གི་ན་ཚ་དེ་ཕོག་ཡས་དེ་ཉུང་རུ་འགྲོ་ཐུབ། རྣམ་པ་ཚང་མ་ཐུགས་རྗེ་གནང་།